ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཕྱི་ལོ་2023་ལོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་དེ་འཚོགས་བཞིན་པ་དེའི་ཐོག་གི་དོ་སྣང་བྱེད་དགོས་ས་གཙོ་བོ་གང་ཆགས་ཡོད་པ་ལ་སོགས་པའི་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་སྲུང་བློན་ཆེན་ལི་ཧྲང་ཧྥུའུ་ཚོགས་འདུ་ལ་སོགས་པའི་སྤྱི་པའི་མཐོང་ལམ་ནས་མངོན་རྒྱུ་མེད་པར་གྱུར་བའི་ཕྱི་ནང་གི་དབྱེ་ཞིབ་པ་ཚོས་ཚོད་དཔག་སྣ་ཚོགས་བྱེད་བཞིན་ཡོད་ལ། དེ་བཞིན་ཉེ་བའི་ཆར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ཡིན་ན་ཡང་མི་མང་གི་མཐོང་ལམ་ནས་ཡལ་བའི་རྗེས་སུ་གོ་གནས་ནས་གནས་དབྱུང་བཏང་ཡོད་པ་རེད། ཐེངས་འདིའི་ཀུན་གླེང་གི་ནང་དུ་ད་ལྟའི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་དབང་སྒྱུར་ལས་ཡུན་གསུམ་པའི་དུས་ཡུན་ཐུང་ཐུང་འདིའི་ནང་ལ། ཁོས་འདེམས་ཁོངས་བྱས་ཡོད་པའི་བློ་ཉེ་བློན་ཆེན་གཉིས་ཀྱི་གནས་སྟངས་ལ་ཁ་གསལ་མེད་པའི་འགྱུར་བ་བྱུང་ཡོད་པ་འདིའི་ཐད་ནས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ནང་ཁུལ་གྱི་རྙོག་འཛིང་དང་འཁྲུག་ཆ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་རྒྱའི་གནད་དོན་དབྱེ་ཞིབ་པ་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་ནིའུ་ཡོག་ཏུ་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ནས་མཉམ་ཞུགས་གནང་གི་ཡོད། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཀུན་དགའ་ལགས། ད་རྒྱ་ནག་དམར་ཤོག་གཞུང་གི་རྒྱལ་སྲུང་བློན་ཆེན་ད་ལྟ་ལི་ཧྲང་ཧྥུའུ་དེ་སྤྱི་པའི་མཐོང་ལམ་ནས་མ་མངོན་པ་གྱུར་བ་རེད། ཨ་ནི་ཡིན་ན་ཡང་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ད་ལྟ་ཡོངས་གྲགས་ཐོག་ནས་གསལ་བཤད་དེ་འདྲ་བཀོད་ཡོད་པ་མ་རེད། ད་མི་རྣམས་ཀྱིས་ཚོད་དཔག་སྣ་ཚོགས་བྱེད་ཀྱི་ཡོད་པ་རེད་བ། ད་རྒྱ་ནག་གི་ཆབ་སྲིད་གནས་སྟངས་ལ་རྒྱུས་ལོན་ཡོད་མཁན་ཅིག་གི་ངོས་ནས་གནས་སྟངས་འདི་ལ་ཅིག་དགོངས་ཚུལ་ལབ་ན་འདྲ། ཡང་ན་ལྟ་ཚུལ་ག་འདྲ་ཅིག་འཛིན་དགོས་ཀྱི་ཡོད་རེད། ད་འདི་སྤྱི་ཡོངས་ཀྱི་ལྟ་ཚུལ་རེད། ག་རེ་ཟེར་ན་ཁ་སང་8་པའི་29་ནས་ཨ་ནི་རྒྱ་ནག་གི་རྒྱལ་སྲུང་བློན་ཆེན་གར་སོང་ཆ་མེད་དུ་གྱུར་རེད་ཟེར། ད་གནས་ཚུལ་འདི་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་འདི་བྱུང་བའི་རྗེས་ལ་ཡ་མངོན་གསལ་དོད་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟ་རྒྱ་ནག་གཞུང་དང་ཨ་ནི་ཝེ་ཏི་ནམ་གཞུང་བར་ལ་ཡ་སྲུང་སྐྱོབ་ཀྱི་ཚོགས་འདུ་ཅིག་ལ་ཡ་སྔོན་ནས་གཏན་འཁེལ་བསྡད་པ་འདི། ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་ཝེ་ཏི་ནམ་གཞུང་ལ་ཡ་ལན་སྤྲད་རྗེས། ཨ་ནི་ལི་ཧྲང་ཧྥུའུ་གཟུགས་པོའི་འཕྲོད་བསྟེན་དབང་གིས་ཨ་ནི་ཚོགས་འདུ་ལ་ཕེབས་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་ཚོགས་འདུ་འདི་ཕྱིར་འགྱངས་བྱས་པ་ཡིན་ཞེས་ལབ་ཡོད་རེད། ད་འདི་ལ་ཡ་བལྟས་ཡོང་དུས་གནས་ཚུལ་འདི་གའི་ཚང་མ་ལོག་ཏུ་རུག་རུག་བཟོས། ལྷག་པར་དུ་རྒྱ་ནག་གི་དམག་དོན་དང་རྒྱ་ནག་གི་གནས་ཚུལ་ལ་ཉམས་ཞིབ་བྱེད་མཁན་ཚོའི་གཅིག་གྱུར་ལྟ་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ད་གནད་དོན་ག་ནས་བལྟས་པ་ཡིན་ནའི་ལས་ལི་ཧྲང་ཧྥུའུ་འདི་ཨ་ནི་དཀའ་ངལ་འཕྲད་པ་ཅིག་དང་། ལི་ཧྲང་ཧྥུའུ་ད་ལྟ་ཨ་ནི་ཞིབ་འཇུག་འོག་ལ་ཡོད་པ་ཅིག་ད་ཕལ་ཆེར་60%་70་རེད་པ་ཅིག་གིས་ཚོད་དཔག་འདི་རྒྱག་གི་ཡོད་རེད། ད་འདི་ཡང་ཞིབ་འཇུག་འདི་ག་རེའི་ནང་ལ་ཡ་ཚུད་ཡོད་རེད་ཟེར་ན། ད་རྒྱ་ནག་ནང་ལ་ཡ་དམག་དཔུང་ནང་ལ་ཡ་སྡེ་ཚན་མང་པོ་ཞིག་ཡོད་རེད། སྡེ་ཚན་མང་པོ་ཞིག་ཡོད་པའི་ནང་ནས་ད་དཔེར་ན་གོ་ལག་མཁོ་སྒྲུབ་ཀྱི་སྡེ་ཚན། ད་ག་ནང་ད་མེ་ཤུགས་འཕུར་མདེལ་གྱི་སྡེ་ཚན། འདི་འདྲས་ཀྱི་དམག་མིའི་ནང་ནས་དམག་དཔོན་ལྔ་དྲུག་ཅིག་མིང་བཏོན་བྱས་རྗེས། ཨ་ནི་ག་རེ་ཟེར་ན་ཟླ་བ་7་པའི་ནང་ལོགས་ལ་ཡ་གོ་གནས་བརྗེ་པོ་བརྒྱབ་པའི་གནས་ཚུལ་འདི་བྱུང་ཡོད་རེད། འདི་ཟླ་བ་7་པའི་ནང་བྱུང་བ་རེད། ད་འདི་འདྲའི་ཅིག་ཆགས་ཡོང་དུས་ལི་ཧྲང་ཧྥུའུ་འདི་ཨ་ནི་ག་རེ་ཟེར་ན་རྒྱལ་སྲུང་ལས་ཁུངས་ནང་ལ་ཡ་དམིགས་བསལ་གྱི་འབྲེལ་བ་ཡོད་པ་ཅིག་དང་། ལོ་མང་པོ་དེ་དང་འབྲེལ་བའི་ལས་ཀ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལི་ཧྲང་ཧྥུའུ་འདི་ཨ་ནི་དམག་མིའི་ནང་ལོགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཉོ་ཚོང་མཁོ་སྒྲུབ་ཟེར་ནའི་མི་འདུག་འདི་འདྲས་ཀྱི་ཐོག་ནས་ཨ་ནི་ལྐོག་ཟའི་གནད་དོན་དང་འབྲེལ་བྱས་ཞིབ་འཇུག་འོག་ལ་ཡ་ཚུད་མེད་འགྲོ་ཞེས། ད་འདི་60%་70་ཅིག་གིས་ཕལ་ཆེར་འདི་ཚུད་པ་རེད་ཞེས་ཚོད་དཔག་བྱེད་ཀྱི་ཡོད་རེད། ད་འདི་ཟེར་དུས་ལི་ཧྲང་ཧྥུའུ་ཁོ་རང་གིས་ཨ་ནི་ལྐོག་ཟ་རུལ་སུངས་བྱས་ཡོད་རེད་ཞེས་ད་ལྟ་ཁ་གསལ་པོ་ཡོད་མ་རེད། ཡིན་ནའི་འདིའི་ནང་ལ་ཡ་ད་གནས་ཚུལ་འདིའི་ནང་ལ་འཕྲི་ཐག་འཁོར་བྱས་ནས་ཨ་ནི་ལི་ཧྲང་ཧྥུའུ་ད་ད་ལྟ་བར་དུ་ཕལ་ཆེར་ཉི་མ་20་ལྷག་ཙམ་ཞིག་མཐོང་ཡ་མེད་པར་གྱུར་པ་རེད་ཞེས་བྱས་གཅིག་གྱུར་གྱི་ངོས་འཛིན་བྱེད་སྟངས་འདི་རེད། འདིའི་ནང་ལ་ཡ་གཙོ་བོ་རྒྱུ་མཚན་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྔོན་མ་ཕྱི་སྲིད་བློན་ཆེན་ཆིན་ཀང་ཐོག་མར་གར་སོང་ཆ་མེད་དུ་གྱུར་པའི་སྐབས་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ག་རེ་ལབ་པ་རེད་ཟེར་ན། འཕྲོད་བསྟེན་དབང་གིས་ལབ་པ་རེད་པ། ད་ཡིན་ནའི་ལས་འཕྲོད་བསྟེན་གྱི་མིན་པ་འདི་ཨ་ནི་ད་ཆ་རིམ་པས་གསལ་པོ་ཆགས་ཡོང་གི་ཡོད་རེད་པ། འོ་འདི་འདྲས་ཅིག་མང་ཆེ་གི་ངོས་འཛིན་འདི་ཡོང་གི་ཡོད་རེད། ལགས་སོ། དེ་ནས་ལི་ཧྲང་ཧྥུའུ་སྤྱིར་བཏང་རྒྱ་ནག་དམར་ཤོག་ཚོགས་མི་དེ་འདྲའི་གི་མི་རབས་གཉིས་པ་དང་། ཡང་རྒྱ་ནག་དམར་ཤོག་དཔོན་རིགས་ཀྱི་ཡང་ཁྱིམ་རྒྱུད་ཀྱི་མི་རབས་གཉིས་པ་དེ་འདྲའི་ཡིན་ས་རེད། སྤྱིར་བཏང་ཁོའི་རྒྱབ་ལྗོངས་ག་འདྲ་ཅིག་རེད། ད་ལི་ཧྲང་ཧྥུའུ་དེ་སྤྱིར་བཏང་ད་ལྟའི་གནས་ཚུལ་འཕྲད་པའི་སྐབས་དེ་ལ་ཡ་ལི་ཧྲང་ཧྥུའུ་གི་གོ་གནས་དེ་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་གི་ནང་ལོགས་ལ་ཡ་རྒྱལ་དོན་བློན་ཆེན་ཟེར་ཡ་ཅིག་ད་State Councillor་ཟེར་ཡ་ཅིག་གི་མི་ལྔ་ཡོད་རེད། དེ་གས་དེ་ཧ་ཅང་གནད་འགག་ཆེན་པོ་བརྩི་གི་ཡོད་རེད། མི་ལྔའི་ནང་ནས་གཅིག་དེ་ཨ་ནི་སུ་རེད་ཟེར་ན་ལི་ཧྲང་ཧྥུའུ་རེད། དེའི་སྒང་ལ་ཡ་ལི་ཧྲང་ཧྥུའུ་ལ་གོ་གནས་གཅིག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་གི་ཨ་ནི་ད་གང་ལྟར་རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་སྲུང་བློན་ཆེན་རེད། ད་དེའི་རྒྱབ་ལྗོངས་ལ་ཡ་ཆ་བཞག་པ་ཡིན་ན་ལི་ཧྲང་ཧྥུའུ་དེ་ག་རེ་ཟེར་ན་ད་ ད་ལོ་ལོ་ཕལ་ཆེར་65་ཙམ་ལ་ཡ་སླེབས་ཀྱི་ཡོད་རེད། ལྷག་པར་དུ་ཁོ་རང་ལ་ཡ་མི་མང་ཆེ་ག་རེ་ཟེར་ན་བཀྲུས་ནས་མ་དག་གི་ཨ་ནི་དམར་པོའི་མི་རབས་གཉིས་པ་རེད་ཟེར་གྱི་ཡོད་རེད། ད་དམར་པོའི་མི་རབས་གཉིས་པ་ཟེར་དུས་འདི་རྒྱ་ནག་གཞུང་གི་ནང་ལོགས་དཀྱིལ་འཁོར་ནང་ལོགས་ལ་ཡ་བེད་སྤྱོད་བཏང་ཡག་ཚིག་ཅིག་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གུང་ཁྲན་གཞུང་འདི་1949་ལོ་ལ་ཚུགས་ཚར་ཙམ་གྱི་སྐབས་ལ་ཡ་ད་གསར་བརྗེའི་ལས་འགུལ་འདྲ་མི་འདྲའི་ནང་ལོགས་ལ་ཡ་ཨ་ནི་དཀའ་ལས་བརྒྱབ་མྱོང་མཁན་གྱི་ཕ་མའི་མི་རྒྱུད་ཡིན་པ་དེ་ལ་ཨ་ནི་ག་རེ་ཟེར་ན་དམར་པོའི་མི་རབས་གཉིས་པ་རེད་ཟེར་ལབ་ཀྱི་ཡོད་རེད། གཅིག་བྱས། ད་གཉིས་པ་འདི་ལི་ཧྲང་ཧྥུའུ་གི་སློབ་སྦྱོང་གི་རྒྱབ་ལྗོངས་དེ་ག་རེ་ཟེར་ན། ཨ་ནི་རྒྱ་ནག་གི་ཨ་ནི་རྒྱལ་སྲུང་དང་ཚན་རིག་ལག་རྩལ་སློབ་གྲྭ་ཆེན་མོ་ཐོན་བྱས་དམག་དོན་རང་གི་ཐོག་ལ་ཡང་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ནས་1982 83་ནང་ལོགས་ལ་སློབ་གྲྭ་ཐོན་པའི་རྗེས་ལ་ཡང་ལི་ཧྲང་ཧྥུའུ་གི་ལས་ཀ་གཙོ་བོ་དེ་ལོ་30་ཐམ་པ་ག་གི་ནང་ལ་བྱས་ཡོད་རེད་ཟེར་ན། ཤིས་ཁྲང་སྲུང་སྐར་ལྟེ་གནས་འཕེན་གཏོང་ཁང་ཟེར་གྱི་ཡོད་རེད། ད་འདི་ག་རེ་རེད་ཟེར་ན། སི་ཁྲོན་ཞིང་ཆེན་གྱི་གྲོང་ཁྱེར་ཤིས་ཁྲང་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་ཡག་དང་། ཨ་ནི་བར་སྣང་ལ་ཡང་ད་ག་འདྲ་སྲུང་སྐར་བཏང་ཡག་དང་། དེ་འདྲས་ཀྱི་ད་བར་སྣང་གི་ཚན་རིག་ལག་རྩལ་དང་འབྲེལ་བའི་ཐོག་ལ་ཡང་ལོ་30་ལྷག་ཙམ་ཕ་གིར་ལས་ཀ་བྱས་པ་རེད། དེའི་ལས་ཀ་བྱས་པའི་ཉམས་མྱོང་དང་དེ་འདྲས་ཡོད་བཞིན་པའི་སྐབས་དེ་ལ་ཡང་ཨ་ནི་ཞི་ཅིན་ཕིང་ཨ་ནི་ཡང་རྒྱ་ནག་འགོ་ཁྲིད་སླེབས། ཨ་ནི་དེའི་ནང་ནས་ལྷག་པར་དུ་ལས་རྒྱུན་ལོ་2་རྫོགས་པའི་རྗེས་ལ་ཡང་ལས་རྒྱུན་གསུམ་པ་ལེན་པའི་རྗེས་ལ་ཨ་ནི་ཞི་ཅིན་ཕིང་གི་བསམ་བློ་དེ་དང་ལྟ་བ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་དམག་དཔུང་འདི་ཨ་ནི་ལྷག་པར་དུ་ཨ་མི་རི་ཀ་ལ་ཡང་ཁ་གཏད་བཅག་ཐུབ་ཡག་གི་དོན་དག་ལ་ཨ་ནི་རྒྱལ་སྲུང་གི་གནད་དོན་འདི་ཨ་ནི་དེང་རབས་ཅན་ལ་ཡང་བཟོ་དགོས་ཀྱི་རེད། འདི་དེང་རབས་ཅན་ལ་བཟོ་དགོས་ཀྱི་ཡོད་ན་འདིའི་ནང་ལ་ཡང་འགན་འཁྱེར་མཁན་གྱི་འགོ་ཁྲིད་འདི་ག་འདི་ལ་ཡང་ཆ་རྐྱེན་གཉིས་ཚང་དགོས་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད། ཆ་རྐྱེན་གཅིག་དེ་ག་རེ་ཟེར་ན་དམར་ཞིང་མཁས་པ་ཅིག་དགོས་ཀྱི་ཡོད་རེད། ཆ་རྐྱེན་གཅིག་དེ་ག་རེ་ཟེར་ན་ཨ་ནི་ཁོ་རང་གི་ག་རེ་ཟེར་ན་རྒྱབ་ལྗོངས་འདི་གས་ཀྱི་ནང་ལོགས་ལ་ཡང་དམག་མི་རང་གི་རྒྱབ་ལྗོངས་ཡོད་པ་དང་དེའི་ཐོག་ལ་ཡང་ཨ་ནི་ཉམས་མྱོང་ཡོད་པ་ཅིག་དགོས་ཀྱི་འདུག་ཟེར་བྱས་འདི་འདྲས་བྱས་ནས་ཨ་ནི་རིམ་པས་ཨ་ནི་ལོ་30་ལས་ཀ་བྱས་པའི་རྗེས་ལ་ཡང་ཨ་ནི་རྒྱལ་སྲུང་བློན་ཆེན་གཞོན་པ། རྒྱལ་སྲུང་བློན་ཆེན། ཨ་ནི་ད་ལྟའི་དེ་རྒྱལ་དོན་བློན་ཆེན་བྱས་འདི་འདྲས་བྱས་བསྐོ་བཞག་བྱས་པ་རེད། འདི་འདྲ་ཡིན་དུས་ཞི་ཅིན་ཕིང་གིས་བློས་འཁེལ་བསྡད་པའི་མི་གཅིག་དང་། ལྷག་པར་དུ་ཁོ་རང་གི་ཁྱིམ་རྒྱུད་ལ་ཡང་བལྟས་པ་ཡིན་ན། རྒྱ་ནག་གཞུང་གི་སྐད་ཆ་བཤད་པ་ཡིན་ན། ད་གང་ལྟར་འབྱོར་མེད་གྲལ་རིམ་གྱི་འཇིག་རྟེན་ལྟ་བ་ཡོད་མཁན། ཧ་ཅང་གི་དམར་པོའི་ལྟ་བ་ཤུགས་ཆེན་པོ་ཡོད་མཁན། འདིའི་སྒང་ནས་སོ་སོའི་ལས་དོན་དང་འབྲེལ་བའི་ཐོག་ལ་ཡང་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཡོད་མཁན། འདི་འདྲས་ཅིག་ལ་བལྟས་བྱས་ཨ་ནི་དམ་དམ་དཀྲུག་དཀྲུག་གི་ངང་ནས་ཨ་ནི་ད་ལོའི་སྤྱི་ཟླ་3་པའི་ནང་ལ་རྒྱལ་སྲུང་བློན་ཆེན་ལ་བཞག་པ་རེད། དེ་ལས་ད་ཡིན་ནའི་ལས་སྟབས་མི་ལེགས་པ་ཟེར་ནའི་མི་འདུག་གནས་ཚུལ་འདི་བྱུང་ནས་ཟླ་བ་6་ཅིག་རྗེས་ལ་ཡང་ད་ད་ལྟ་ཚང་མས་གླེང་བསྡད་པའི་གནས་ཚུལ་འདི་བྱུང་བ་རེད། ལགས་སོ། ད་ག་ནང་བཞིན་ད་ལྟ་ཀུན་དགའ་ལགས་ཀྱིས་སྒང་ནས་ཅིག་གསུངས་སོང་། ད་ལྟ་ཆིན་ཀང་གི་སྐོར་དེ། ད་ཁ་སང་གཟའ་མིག་དམར་གྱི་ཉིན་ལ་ད་ལྟ་ཨ་མི་རི་ཀ་གི་གསར་ཁང་སྐད་གྲགས་ཅན་The Wall Street Journal གི་གནས་ཚུལ་སྤེལ་སོང་། གནས་ཚུལ་དེའི་ནང་ལ་ད་ཁོ་ཚོའི་འབྲེལ་ཡོད་གནས་ཚུལ་མཁོ་འདོན་རག་པ་དེའི་ནང་དུ་ཆིན་ཀང་ལ་ད་འདིའི་དུས་ཚོད་ལ་ཨ་ནི་རྒྱ་ནག་གི་ཞིབ་བཤེར་ཁང་ཟེར་ཡ་དེ་གིས་ད་ཁོ་རང་སྔོན་མ་2021་ནས་2023་གི་བར་ལ་ཨ་རིའི་ནང་ལ་གཞུང་ཚབ་བྱས་པའི་སྐབས་ལ་ཨ་ནི་ད་ཟུར་བསྟེན་ལབ་དགོས་ར། གང་ལྟར་ཕོ་མོའི་འབྲེལ་བ་ལོག་པ་བེད་སྤྱོད་བཏང་ཡོད་པ་དེ་ལ་ཞིབ་བཤེར་བྱེད་ཀྱི་ཡོད་ལབ་ནས་གནས་ཚུལ་དེ་ཐོན་ཤག་ཡིན་ན་ཡང་འདིའི་སྔོན་ལ་ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་ནག་གཞུང་གིས་ཕྱི་ཟླ་7་པ་གི་ནང་ལ་ད་ལྟ་ཆིན་ཀང་གི་སྐོར་དེ་ཆིན་ཀང་གི་གཟུགས་པོ་བདེ་ཐང་མི་འདུག་ཟེར་ནས་བཤད་ཡོད་རེད་བ། ད་ལྟ་འདི་ལི་ཧྲང་ཧྥུའུ་གི་གནས་ཚུལ་འདི་འདི་འདྲའི་བྱུང་ཡོད་རེད། རྒྱ་ནག་གི་ནང་གི་འདི་འདྲའི་གི་གནས་ཚུལ་ཁ་གསལ་མེད་པ་ལབ་དགོས་རེད། འདི་འདྲའི་གི་ཆབ་སྲིད་ཀྱི་མཚོན་དོན་འདྲ་བོ་དེ་ག་རེ་ཡིན་ན། སྤྱི་བཏང་ཡིན་ན་ཁོ་གཉིས་ཆ་ད་ལྟ་ཞི་ཅིན་ཕིང་གི་བློ་ཉེ་བྱས་བསྐོ་འདེམས་བྱས་བྱས་དེ་ཐུང་ཐུང་རིང་མ་ཤེས་འགྲོ་གི་ཡོད་པ་མ་རེད་བ། དེ་ཚོའི་རྒྱབ་ལྗོངས་དེ་ཚོ་ལ་ནི་ཅིག་ཞིབ་བཤེར་བྱེད་ཀྱི་མེད་ན་རྒྱ་ནག་གི་ག་འདྲ་ཡིན་ན། ལགས་རེད། ད་འདི་ཁྱེད་རང་གི་བཀའ་ན་གནད་འགག་རེད་ལ། མི་ཚང་མས་དོ་སྣང་བྱེད་ཡག་གནས་ཚུལ་ཡིན་ན་ཡང་འདི་རེད། དཔེར་ན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་འདི་སུ་གདམ་གི་རེད་ཟེར་སྐད་ཆ་མང་པོ་བྱུང་པའི་ནང་ནས་ཞི་ཅིན་ཕིང་གིས་ད་དམ་དམ་དཀྲུག་དཀྲུག་བྱས་བྱས་ཨ་ནི་ཆིན་ཀང་དེ་ཡར་བསྐྱལ་བ་རེད། ད་ག་ནང་ལྟར་རྒྱལ་སྲུང་བློན་ཆེན་ལ་ཡིན་པ་ཡིན་ན་ཡང་ཞི་ཅིན་ཕིང་ཁོ་རང་བསྐྱལ་བ་རེད། ད་སུ་བསྐྱལ་མ་བསྐྱལ་དེ་ཡོངས་རྫོགས་ལོག་དེ་ཞི་ཅིན་ཕིང་ཁོ་རང་གི་ད་ད་ལྟ་མི་གཅིག་དབང་འཛིན་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་ལས་ཨ་ནི་སོ་སོས་བློས་འཁེལ་བའི་མི་དེ་དེ་འདྲས་ཡར་བསྐྱལ་ཡོང་དུས་ད་དེ་ལ་ཡང་གནས་ཚུལ་ལྷག་ཡག་ག་རེ་རེད་ཟེར་ཏེ་ད་མི་ཚང་མའི་བསམ་བློའི་ནང་ཡང་དྲི་བ་འདི་སླེབས་ཀྱི་ཡོད་རེད། ད་འདི་ང་ཚོས་འདུག་སེ་བྱས་བྱས་བསམ་བློ་བཏང་བསྡད་པའི་སྐབས་ལ་ཡང་འདི་དཀའ་ངལ་ཡོང་སའི་གཞི་གཙོ་བོ་དེ་ག་ནས་རེད་ཟེར་ན། རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ཀྱི་ལམ་ལུགས་དང་ཆབ་སྲིད་སྐྱོང་སྟངས་འདི་མི་གཅིག་དབང་འཛིན་ལ་ཨ་ནི་ཕྱིན་འགྲོ་ཡག་དེ་ཤུགས་ཆེ་དྲགས་པ་དང་། དེའི་ནང་ནས་ཁྲིམས་ལུགས་དབང་འཛིན་དང་ཕྱི་གསལ་ནང་གསལ་མེད་པའི་གནས་ཚུལ་འདིའི་རྐྱེན་བྱས་བྱས་ཡོང་གི་ཡོད་རེད། དཔེར་ན་ཆིན་ཀང་གི་གནས་ཚུལ་ལ་ཆ་བཞག་པ་ཡིན་ན། ཕྱི་སྲིད་ལས་ཁུངས་ཀྱི་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་སྒང་ལ་མང་པོས་སྐད་ཆ་དྲིས་ཡོད་རེད་དེ། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ད་ཁོ་རང་ལ་དབང་ཆ་གང་ཡང་ཡོད་མ་རེད་པ། གང་ནས་ག་རེ་ལབ་ཟེར་ནས་འདི་ལབ་དགོས་ཀྱི་ཡོད་རེད་པ། དང་པོ་དེ་འཕྲོད་བསྟེན་རེད་ཟེར། ད་ཉེ་ཆར་གྱི་ད་ལྟ་ཁྱེད་རང་གིས་གསུངས་སོང་རེད། འཛམ་བུ་གླིང་ནང་ལ་སྐད་གྲགས་ཡོད་པ་དང་ཤུགས་རྐྱེན་ཡོད་པའི་ཚགས་པར་ད་ལྟ་World Journal ནང་ལོགས་ལ་ཡ་ད་ག་རེ་བྲིས་ཡོད་རེད་ཟེར་ན། ཆིན་ཀང་ལ་ཡ་གནད་དོན་གཉིས་འདུག་བྲིས་ཡོད་རེད། འདི་ད་ཉེ་ཆར་ཐོན་པའི་ཆིན་ཀང་གི་གནས་ཚུལ་གསར་ཤོས་དེ་རེད། དེ་ཡིན་དུས་དེའི་ཐོག་ནས་ག་རེ་ར་སྤྲོད་བྱས་ཡོད་རེད་ཟེར་ན། ཆིན་ཀང་ཐོག་མར་གར་སོང་ཆ་མེད་དུ་གྱུར་པའི་སྐབས་ལ་ཨ་ནི་ག་རེ་ཟེར་ན་འཕྲོད་བསྟེན་དབང་གིས་རེད་ཟེར་དེ་ཨ་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་ལ་ཡ་མགོ་སྐོར་བཏང་བཞག་པ་ཡིན་པ་དེ་གསལ་པོ་ར་སྤྲོད་ཡོང་གི་ཡོད་རེད། ད་ད་ལྟ་གནད་དོན་གཉིས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆིན་ཀང་ལ་ཡ་ཨ་ནི་ད་སོ་སོའི་བཟའ་ཚང་མ་ཡིན་པའི་ཨ་ནི་ཕྱི་ལོགས་ལ་ཡ་བཟའ་ཟླ་འདུག་ད་ཟུར་ཟའི་སྙིང་སྡུག་ཅིག་འདུག་དེ་མ་ཚད་པའི་ཆིན་ཀང་ལ་ཡ་སྤུ་གུ་ཡིན་ན་ཡང་འདུག་བྱས་བྱས་འདི་གནས་ཚུལ་འདི་གཅིག་ཞིབ་འཇུག་བྱེད་ཀྱི་ཡོད་རེད་ལབ་པ་རེད། དེ་ནས་དེ་མིན་གྱི་གནད་དོན་ཁག་ཅིག་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་ཟེར། དེ་མིན་གྱི་གནད་དོན་ག་རེ་ཡིན་མིན་འདི་ཁ་གསལ་པོ་ལབ་ཡོད་མ་རེད། ཡོད་མ་རེད་དེ། ད་གནས་ཚུལ་སྤྱི་ཟླ་6་པའི་ནང་ལ་ཆིན་ཀང་གར་སོང་ཆ་མེད་དུ་གྱུར་པ་དང་། སྤྱི་ཟླ་7་པའི་ནང་ལ་ཡ་རྒྱ་ནག་གིས་ཨ་ནི་ག་རེ་ཟེར་ན་མེ་ཤུགས་འཕུར་མདེལ་གྱི་དམག་དཔུང་ནང་ལོགས་ཀྱི་འདི་ནང་ནས་ཨ་ནི་དམག་སྤྱི་གཅིག་དང་ཨ་ནི་ཆབ་སྲིད་ཨུ་ཡོན་གཅིག་བརྗེ་པོ་བརྒྱབ་པ་རེད། དེ་གས་བརྗེ་པོ་བརྒྱབ་རྗེས་ཚབ་གསར་པ་དེ་ཞི་ཅིན་ཕིང་གིས་ཡར་བསྐོས་ཚར་རེད། གོ་གནས་སྤར་བྱས། འོ་དེ་གས་ཀྱི་གནས་ཚུལ་ཨ་ནི་འདིའི་སྒང་ལ་ཡ་ཉེ་ཆར་ལི་ཧྲང་ཧྥུའུ་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་དེ་གས་ཚང་མ་གུང་བསྒྲིགས་བྱས་བལྟས་ཡོང་པའི་སྐབས་ལ་ཡ་ད་ཆིན་ཀང་ཡིན་ནའི་རེད། ལི་ཧྲང་ཧྥུའུ་ཡིན་ནའི་རེད། ད་ལྟ་མེ་ཤུགས་འཕུར་མདེལ་གྱི་དམག་མི་ཡིན་ནའི་རེད། དེ་གས་གང་ག་ལོག་དེ་ད་བསྡད་ས་ད་ཅིག་ཐིག་རེ་འདི་ག་གཅིག་སྒང་ལ་ཡ་བསྡད་ཤག་ད་འདི་གཙོ་བོ་འདི་ད་ལྟ་ཆིན་ཀང་ལ་ཡ་ཞིབ་འཇུག་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གནས་ཚུལ་ཐོན་ཡག་ལ་ཡ་བལྟས་པ་ཡིན་ན། ད་འདིའི་གནས་ཚུལ་འདིའི་ཁུངས་འདི་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་ནང་ལོགས་ལ་ཡ་ད་ག་འདྲ་ནང་མའི་གནས་ཚུལ་རྒྱུས་མངའ་ཡོད་མཁན་གྱི་མིས་མཁོ་སྤྲོད་བྱས་བྱུང་ཞེས་ལབ་ཡོད་རེད། སྤྱིར་བཏང་ཚགས་པར་འདིས་འདི་འདྲས་ཀྱི་གལ་ཆེན་གྱི་ཁུངས་བཙན་པོ་ཅིག་མེད་ན་གནས་ཚུལ་འདི་སྟོན་གྱི་མ་རེད། ད་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་བར་ལམ་གཅིག་དེ་ཨ་རིའི་ད་ལྟ་ཞིབ་འཇུག་སྡེ་ཚན་ཁ་ཤས་ཀྱིས་ཤོག་གུ་200་ལྷག་ཙམ་ཡོད་པའི་རྒྱ་ནག་གི་ཧོ་ཅན་ཅུན་ཟེར་དེ་མེ་ཤུགས་འཕུར་མདེལ་གྱི་ད་མེ་ཤུགས་འཕུར་མདེལ་ག་འདྲས་སྒྲིག་ཡོད་རེད། གྲངས་ཀ་ག་ཚད་ཡོད་རེད། ག་པར་བཞག་ཡོད་རེད། དེ་གས་དེ་ས་བཀྲ་ཡན་ཆད་ནས་བྱས། ཁོང་ཚོས་ལས་བསྡོམས་བཟོ་འདྲ་ཅིག་ཤོག་གུ་200་ལྷག་བཏོན་པ་དེའི་ནང་ལ་ད་རྒྱ་ནག་གཞུང་ཧང་སང་ཡོད་རེད། དེའི་བྱས་བྱས་ད་གིན་ངས་ཞུ་བ་གི་ཧོ་ཅན་ཅུན་ཟེར་ཡག་གི་མེ་ཤུགས་འཕུར་མདེལ་སྡེ་ཚན་གྱི་དམག་སྤྱི་ཨ་ནི་ག་རེ་ཟེར་ན་ལི་ཡུས་ཀྲོའུ་ཟེར་དེའི་སྤུ་གུ་ཅིག་ཨ་མི་རི་ཀའི་ནང་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དེ་འདྲས་ཀྱི་བྱས་བྱས་ཨ་གནས་ཚུལ་དེ་ཕྱི་ལོགས་ལ་ཡ་གྱར་བཞག་དེ་མིན་གཞན་གནས་ཚུལ་གསལ་པོ་དག་ཤེས་ཀྱི་མ་རེད། དེའི་གནས་ཚུལ་གྱར་བའི་ཁ་ཐུག་འདི་ལ་ཨ་ནི་ཨ་མི་རི་ཀ་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་སུ་རེད་ཟེར་ན་ཆིན་ཀང་རེད། དེ་འདྲ་ཡིན་དུས་གནས་ཚུལ་ཤེས་ནི་ཨ་ནི་སྦས་སྐུང་བྱས་པའི་གནས་ཚུལ་འདི་འདྲས་ཆགས་བཞག་བྱས་བྱས་ད་འདི་འདྲས་བྱས་བྱས་ཞིབ་འཇུག་བྱས་ཡོད་སྐོར། དེ་འདྲས་ཡིན་དུས་ད་དེ་ཚོ་ཚང་མ་ག་ནས་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཕྱི་གསལ་ནང་གསལ་མེད་པ་དང་ཨ་ནི་ཁྲིམས་ཀྱི་དབང་སྒྱུར་དངོས་གནས་དེ་མེད་པའི་རྐྱེན་བྱས་ནི་ད་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ལགས་སོ། ཀུན་དགའ་ལགས་གོང་ནས་གསུངས་པ་ནང་བཞིན་ཕྱི་གསལ་ནང་གསལ་མེད་པ་དང་ཁྲིམས་ཀྱི་དབང་སྒྱུར་མེད་པ་དེ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཡིན་པ་མི་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ད་ལྟ་ཆིན་ཀང་ལ་གོང་ནས་ཁོ་གི་སྔོན་མ་2021ནས་2023བར་གཞུང་ཚབ་བྱེད་པའི་སྐབས་སུ་ནི་ད་གང་ལྟར་ཁྲིམས་དང་འགལ་ཡོད་པ་གི་ལས་ཀ་བྱས་ཡོད་ན་འདྲ། དེ་ཚོ་ཞིབ་བཤེར་བྱེད་ཀྱི་ཡོད་ལབ་ཡ་དེ། སྔོན་མ་ཞི་ཅིན་ཕིང་གིས་ཁོ་ཡར་བསྐོ་འདེམས་བྱས་འདིའི་སྐབས་ལ་དེ་ཚོ་ཤེས་ཀྱི་མེད་པ་ཡིན་ན། ག་རེ་ལབ་ན་རྒྱ་ནག་ནམ་རྒྱུན་ང་ཚོའི་མི་མང་མི་སེར་ཕལ་བ་ཡིན་ན་ཡང་འགྲོ་འདུག་སྤྱོད་གསུམ་ལ་ཧ་ལས་པ་གི་ལྟ་རྟོག་ནན་པོ་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོ་ཡིན་ན་ད་འགྲོ་འདུག་སྤྱོད་གསུམ་ག་རེ་ཡིན་ན་ད་དཔེ་ལག་མཐིལ་ལ་ལངས་ཡོད་རེད་བསམ་གྱི་འདུག་ར་གསལ་བོ། ཨ་ནི་ད་ལྟ་དུས་ཚོད་འདི་འདྲའི་ཅིག་ལ་ལི་ཧྲང་ཧྥུའུ་ཡིན་ན་འདྲ། ཆིན་ཀང་ཡིན་ན་འདྲ། འདི་ཚོ་ལ་གནས་ཚུལ་བྱུང་གི་ཡོད་རྒྱུ་དེ་ལ་རྒྱ་ནག་གཞུང་གི་འགྲེལ་བརྗོད་ག་རེ་བྱས་ན་མ་བྱས་ན་དེ་ལ་ང་ཚོས་ཡིད་ཆེས་དང་གདེང་འཇོག་ག་འདྲས་ག་ཚོད་ཅིག་བྱེད་ཡ་ཡོད་རེད། ད་འདི་སྔོན་མ་དམ་དམ་དཀྲུག་དཀྲུག་བྱས་བསྐོ་བཞག་བྱས་པ་རེད། ཨ་ནི་བསྐོ་བཞག་བྱས་ནས་ལོ་ཡང་འགྲོ་གི་ཡོད་མ་རེད་དེ། ག་རེ་བྱུང་བ་རེད་ཟེར་ཏན་ཏན་གྱི་དྲི་བ་གནད་འགག་ཅན་ཅིག་རེད། ད་འདི་ག་རེ་ཟེར་ན་ཞི་ཅིན་ཕིང་ད་ཡར་སླེབས་ནས་ལས་རྒྱུན་གཉིས་རྫོགས་ནས་ད་ད་ལྟ་ལས་རྒྱུན་གསུམ་པ་འགོ་བཙུགས་རྗེས་ལོ་11ཐོག་ལས་ཀ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ལས་རྒྱུན་དང་པོའི་ལོ་ལྔ་དེའི་ནང་ལོགས་ལ་ད་མང་ཆེ་གིས་ཨ་ནི་དབྱེ་ཞིབ་བྱེད་ཡ་དེ་ལ་ཡ་ཞི་ཅིན་ཕིང་གིས་དམག་མིའི་ནང་ལོགས་ལ་ཡ་བསྒྱུར་བཅོས་ཀྱི་ཐོག་ལ་ཡ་དུས་ཚོད་བཏང་བ་རེད་ཟེར་ཡོད་རེད། དེ་བྱས་ནས་དམག་ནང་ལོགས་ལ་ཞི་ཅིན་ཕིང་གིས་ག་ལ་གང་འཚམ་ཅིག་སོ་སོའི་མི་བཙུགས་ཐུབ་ཡོད་རེད། དེ་འདྲས་བཙུགས་པའི་ཐོག་ནས་ཨ་ནི་ག་རེ་ཟེར་ན་དེ་གས་དེ་བསྐོ་བཞག་བྱས་པ་རེད་པ། རེད་དེ་ད་ད་ལྟའི་གནས་སྟངས་ལ་ཡ་འདི་འདྲས་ཡོང་དགོས་ཡ་དེ་ག་རེ་རེད་ཟེར་དུས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་ཡ་འདི་ ཁྲིམས་ལུགས་དང་ལྡན་པ་ཅིག་དང་གོ་རིམ་དང་ལྡན་པ་ཞིག་ཡོད་མ་རེད། དེ་མེད་དུས་སོ་མའི་བཙིར་བ་ནང་ལྟར་བཙིར་བྱས་པ་དང་ཏོག་ཙམ་ཐོན་གྱི་ཡོད་རེད། བཙིར་བྱས་པ་དང་ཏོག་ཙམ་ཐོན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཁ་སང་ཧོང་ཀོང་གི་བུ་མོ་ཧྥུ་ཞའོ་ཐེན་ཟེར་དེ་འདྲི་རྩད་བྱེད་ཀྱི་ཡོད་རེད། དེའི་འདྲི་རྩད་བྱས་ནས་ད་ད་ལྟ་ཆིན་ཀང་གནས་ཚུལ་དེ་གའི་ཐོན་པ་རེད། ད་ཆིན་ཀང་གནས་ཚུལ་ཐོན་པའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན་ད་གིན་ཟེར་ཡག་གི་མེ་ཤུགས་འཕུར་མདེལ་གནས་ཚུལ་ཐོན་པ་རེད། ད་དཀའ་ངལ་གཙོ་བོ་དེ་ག་རེ་ཟེར་ན་ལམ་ལུགས་གསལ་པོ་ཅིག་མེད་ཙང་ཨ་ནི་གནས་ཚུལ་དེ་རིམ་པས་བཙིར་བྱས་པ་དང་ད་སང་ཉིན་གནངས་ཉིན་ད་དུང་ཡིན་ན་ཡང་ག་རེ་ཐོན་ཚོད་དཔག་མ་ཐིག་ཡ་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་ཆིན་ཀང་ཡིན་ན་གཞུང་ཚབ་གནང་མྱོང་ཡོད་རེད། དེའི་རྗེས་ནས་ད་ཕྱི་སྲིད་བློན་ཆེན་བྱས་རེད་བ། ཨ་ནི་ད་ག་ནང་བཞིན་གྱི་ལི་ཧྲང་ཧྥུ་ཡིན་ན་ཡང་གོ་མཚོན་ཉོ་སྒྲུབ་དང་དེ་ཚོ་གི་འགན་འཁུར་མྱོང་མཁན། རྒྱལ་ཁབ་གཞན་པ་ལ་འབྲེལ་བ་ཡོད་མཁན་དེ་འདྲ་རེད། ཕྱི་འབྲེལ་གྱི་འདི་འདྲའི་གི་ཆེས་མཐོའི་དཔོན་རིགས་གཉིས་ལ་དོན་རྐྱེན་འཕྲད་ཡོང་དུས་སྐབས་ལ་ཁ་གསལ་མེད་རྒྱུ་གི་གནས་ཚུལ་འདིའི་སྒང་ལ། རྒྱལ་སྤྱིའི་སྒང་ནས་རྒྱ་ནག་གི་ཆབ་སྲིད་ཀྱི་ད་ལམ་ལུགས་ཅིག་ཡོད་ར། དེ་ལ་ལྟ་སྟངས་ག་འདྲ་ཡོང་གི་རེད། སྣང་བརྙན་ལ་གནས་དེ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད། ད་གནས་ཚུལ་འདིའི་རྐྱེན་བྱས་ནས་ཨ་ནི་ཞི་ཅིན་ཕིང་ལ་ཡ་ད་ད་ལྟ་ཕྱི་ལོགས་ང་ཚོས་གསལ་པོ་ཤེས་ཀྱི་མ་རེད་མ་གཏོགས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲས་བྱས་ནས་རྒྱལ་སྤྱིའི་ཐོག་ནས་ད་རྒྱ་ནག་ལབ་ཡོང་དུས་ཙམ་པ་ལ་ཡ་ངེས་གཏན་མེད་པའི་གནས་ཚུལ་མང་པོ་ཡོད་བསྡད་པ། བྱས་ཙང་དེ་འདྲས་ཡིན་དུས་རྒྱ་ནག་གཞུང་ལ་ཡ་འབྲེལ་བ་བྱས་པ་ཡིན་ནའི་ད་སང་ཉིན་གནངས་ཉིན་ག་རེ་འགྱུར་བ་རེ་འགྲོ་འགྲོ་ཡོད་བསམ་སེམས་ཁྲལ་ཆེན་པོ་ཅིག་སྒང་ལ་ཡ་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་མ་འོངས་པའི་རྒྱ་ནག་འདི་དཔེར་ན་ག་འདྲས་ཅིག་འགྲོ་གི་རེད། ད་ལྟའི་དྲི་བ་འདི་འདྲ་བོ་ཅིག་མི་མང་པོ་ཡོང་གི་ཡོད་རེད། ད་འདི་ཟེར་དུས་མི་མང་པོ་ཅིག་གིས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། ད་ད་ལྟ་ཞི་ཅིན་ཕིང་གིས་ཨ་ནི་གང་ལྟར་མི་གཅིག་དབང་འཛིན་འདི་ཤུགས་ཆེ་དྲགས་པའི་རྐྱེན་གྱིས་ད་མ་འོངས་པར་རྒྱ་ནག་འདི་ག་འདྲས་ཅིག་ཁྲིད་ཡོང་ཟེར་དེ་ཚོད་དཔག་ཐིག་གི་མི་འདུག་སྟེ། ད་གང་ལྟར་དབང་ཆ་ཁོ་ན་བེད་སྤྱོད་བྱས་རྗེས་ད་ང་ཚོ་སང་ཉིན་གནངས་ཉིན་གཟིགས་པ་ཡིན་ན་ད་ལྟ་འདི་དམག་དཔོན་འདི་ག་དང་ལི་ཧྲང་ཧྥུ་དང་ད་ག་ནང་ད་ཆིན་ཀང་ལ་ག་རེ་ཐག་གཅོད་བྱས་ཡོང་ང་ཚོས་ད་ལྟ་ཚོད་དཔག་ཤེས་ཀྱི་མ་རེད་བ། འོ་དེ་འདྲས་བྱས་ཡོང་དུས་དབང་ཆ་ཁོ་རང་ལ་ཡ་སྨྱོ་བྱས་ད་ཨ་ནི་ག་རེ་ཟེར་ན་མ་འོངས་པ་ལ་ཡ་ད་ཞི་ཅིན་ཕིང་གི་ལོ་རྒྱུས་ཐོག་ལ་ཡ་བཞག་ཡ་ཟེར་ནས་མི་འདུག་ཨ་ནི་ཐའེ་ཝན་ལ་ཡ་དམག་རྒྱག་ཡག་བསམ་བློ་བཏང་གི་རེད། ཨ་ནི་ད་ག་ནང་ད་གི་ལྷོ་རྒྱ་མཚོའི་ནང་ལོགས་ལ་དམག་དོན་གྱི་དོན་དུ་ཤུགས་ཆེན་པོ་བྱས་བྱས་དེ་འདྲས་བྱེད་ཀྱི། དེ་འདྲས་ཀྱི་སྐབས་དེ་ལ་ཡ་ཨ་ནི་འཛམ་བུ་གླིང་གི་ཨ་ནི་རྒྱ་ནག་ལ་ཡ་ལྟ་སྟངས་དེ་ལོག་བྱས་སྐྱོ་མེད་ལོག་ཡག་གི་གནས་ཚུལ་ཆགས། ཨ་ནི་དེ་འདྲས་རྐྱེན་བྱས་ནི་ཨ་ནི་སྔོན་མ་ཏེང་ཞའོ་ཕིང་དཀའ་ལས་བརྒྱབ་ནི་ད་འདས་པའི་ལོ་40འི་ནང་ལོགས་ལ་ཡ་རྒྱ་ནག་གི་དཔལ་འབྱོར་དེ་ཞེ་པོ་ཅིག་གི་སྟོབས་ཆེན་པོ་ཆགས་ཡོད་རེད་པ། ཨ་ནི་དེའི་གྲུབ་འབྲས་དེ་ཡོངས་རྫོགས་ལོག་དེ་ཨ་ནི་ག་རེ་ཟེར་ན་སྐབས་དེ་དུས་ཚང་མ་འཕྲོ་བརླག་ཕྱིན་རྗེས་ཨ་ནི་རྒྱ་ནག་འདི་ག་འདྲས་རེ་ཅིག་ལ་འགྲོ་གི་རེད། ཨ་ནི་ངེས་གཏན་མེད་པའི་གནས་ཚུལ་ཞིག་ཡོད་རེད་ཟེར་བྱས་ད་ཚོད་དཔག་བྱེད་མཁན་དེ་ཚོ་དང་ལྷག་པར་དུ་དེའི་སྔོན་ལ་རྒྱ་ནག་གི་དཀྱིལ་འཁོར་ནང་ལོགས་ལ་ཡ་ལོ་མང་པོ་ལས་ཀ་བྱེད་མྱོང་མཁན་གྱི་ལྟ་སྟངས་འདི་འོ་དེ་འདྲས་ཅིག་ཡོད་རེད། ལགས་སོ། དེ་ནས་སྒང་ནས་དེ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་རྒྱལ་སྤྱིའི་ཆབ་སྲིད་དཔྱད་བརྗོད་པ་དང་རྒྱལ་སྤྱིའི་ཁོར་ཡུག་གི་ནང་ལ་ཞི་ཅིན་ཕིང་གི་ལས་ཡུན་གསུམ་པ་དང་ཨ་ནི་ངེས་གཏན་མེད་པའི་ཆེས་མཐོའི་དཔོན་རིགས་འདི་ཚོའི་ནང་ཁུལ་གྱི་འཁྲུག་ཆ་དང་རྙོག་འཛིང་འདི་ཚོ་ཨ་ནི་གསུངས་སོང་། འདི་གིས་རྒྱ་ནག་གི་ཕྱི་འབྲེལ་གནས་ཚུལ་ལ་ཕྱི་འབྲེལ་ལ་དོ་ཕོག་འགྲོ་གི་རེད་པས། འདི་དོ་ཕོག་འགྲོ་དང་འགྲོ། དཔེར་ན་ག་རེ་ཟེར་ན་འདི་རེད་བ། ཕྱི་སྲིད་ཀྱི་གནད་དོན་འདི་གཙོ་བོ་ཞི་ཅིན་ཕིང་རེད། དེ་ལས་ཨ་ནི་ཕྱི་ལོགས་ལ་ཡ་སྐད་ཆ་བཤད་མཁན་འདི་ད་འདིའི་སྔོན་ལ་ཡིན་པ་ཡིན་ན་ཝང་དབྱི་དང་ཆིན་ཀང་རེད་བ། ད་ཝང་དབྱི་འདི་ག་རེ་ཟེར་ན་དམར་ཤོག་ཚོགས་པའི་ནང་ལོགས་ཀྱི་ཨ་ནི་གང་ལྟར་ཕྱི་སྲིད་ཀྱི་འགན་འཁུར་ཐག་གཅོད་བྱེད་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། ཆིན་ཀང་འདི་ཕྱི་སྲིད་བློན་ཆེན་ཆགས་ཀྱི་ཡོད་རེད། ད་ད་ལྟ་ཕྱི་སྲིད་ཀྱི་ཐོག་ལ་ཡ་དེ་འདྲས་ཀྱི་གནས་ཚུལ་ཐོན་ཡོང་པའི་སྐབས་ལ་ཡ་མཇུག་མ་ཕྱི་ལོགས་ལ་ཡ་འབྲེལ་བ་བྱས་ཡོང་པའི་སྐབས་ལ་ད་ཕྱི་སྲིད་བློན་ཆེན་ལ་སྐད་ཆ་བཤད་པ་ཡིན་ནའི་གནས་སྟངས་ག་འདྲས་རེད་པ་ཞིག་ཆགས་ཡོང་། ཨ་ནི་རྒྱ་ནག་གཞུང་ངེས་གཏན་མེད་པའི་ད་ད་རེས་དཔེར་ན་ཕྱི་འབྲེལ་ཐོག་གི་སྲིད་ཇུས་ཅིག་ཟིན་གྱི་ཡོད་ན་སང་ཉིན་གནངས་ཉིན་དཔོན་རིགས་འགྱུར་བ་ཕྱིན། ད་ད་ལྟ་གནས་ཚུལ་ཐོན་ཡག་ལ་ཡ་ག་རེ་ཟེར་ན་དཔེར་ན་ད་ལྟ་འདི་ཁ་སང་ཆིན་ཀང་གི་གོ་གནས་མེད་པའི་བཟོས་པའི་རྗེས་ལ་ཕྱི་སྲིད་བློན་ཆེན་འདི་ཨ་ནི་ཝང་དབྱི་གིས་གཅིག་ལྕོགས་བྱེད་ཀྱི་ཡོད་རེད་བ། ད་ཁ་སང་ཁེ་ཉིན་ཝང་དབྱི་ད་ལྟ་ར་ཤི་ཡ་འགྲོ་ཡག་གི་ཁྱབ་བསྒྲགས་བྱས་ཡོད་རེད། ས་གནས་གཞན་དག་ལ་འགྲོ་གི་རེད། ཕྱི་སྲིད་ལས་ཁུངས་ལབ་པའི་སྐབས་ལ་ཚིག་སྦྱོར་བེད་སྤྱོད་བྱེད་སྟངས་འདིའི་ནང་ལོགས་ལ་ཨ་ནི་རྒྱལ་དོན་བློན་ཆེན་ཆིན་ཀང་ཟེར་མ་གཏོགས་ཨ་ནི་འདིའི་ནང་ལ་ཡ་ཕྱི་སྲིད་བློན་ཆེན་ཟེར་མིང་འདི་བེད་སྤྱོད་བཏང་གི་ཡོད་མ་རེད། ཉི་མ་གཅིག་གཉིས་ནང་ལོགས་ལ། བྱས་ཙང་འདི་འདྲ་ཡིན་དུས་ཕྱི་སྲིད་བློན་ཆེན་གསར་པ་ཅིག་སླེབས་ན་ད་འདི་ལ་ཡ་འགོ་ནས་སྐད་ཆ་ག་འདྲས་བཤད་ཡོད་རེད། ཡང་འདིའི་བསམ་བློ་བཏང་སྟངས་དེ་ག་རེ་རེད། འདི་འདྲ་ཡིན་དུས་རྒྱ་ནག་གི་ཕྱི་སྲིད་ཙམ་མ་ཟད་པའི་རྒྱ་ནག་གི་རྒྱལ་སྤྱིའི་ཐོག་གི་གཟུགས་བརྙན་ཤོར་བ་འདི་ལ་ཧ་ཅང་གི་སྐྱོན་ཆེན་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོས་ཚོད་དཔག་རབ་བྱས་པ་ཡིན་ན་གནས་ཚུལ་འདི་གས་རྐྱེན་པས་ད་ཞི་ཅིན་ཕིང་ལ་ཡ་ད་ལྟ་དཀའ་ངལ་འཕྲད་རྗེས་མཚན་ནག་ཁོང་ལ་ཕལ་ཆེར་གཉིད་ཡག་པོ་ཁུག་ཨ་ཡོད་བསམ་བསམ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་པ་ཅིག་ཡོད་རེད། ལགས་སོ། ཨ་ནི་ད་གནས་སྟངས་འདི་ཚོ་གི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ནང་ཁུལ་ལ་ད་རྙོག་དྲ་ཅིག་བྱུང་གི་ཡོད་པ་དེ་མཚོན་གི་འདུག་གསུང་གི་ཡོད་རེད་བ། ལགས་རེད། ད་ག་རང་རེད། གང་ལྟར་གནས་ཚུལ་དེ་འདྲས་ཡོད་པ་དེའི་རྐྱེན་གྱིས་རྒྱ་ནག་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་ཡོད་རེད། ད་ང་ཚོ་འདུག་ཟེར་དེ་འདྲ་མ་དོན་དག་ཞུས་པ་ཡིན་ན་ཧོ་ཅན་ཅུན་ཟེར་དེ་སྔོན་མ་ཡིན་ན་མེ་སྒྱོགས་སྡེ་ཚན་རེད། དེ་ཆེད་མངགས་ཁོ་རང་མེ་ཤུགས་འཕུར་མདེལ་གྱི་སྡེ་ཚན་རེད། ད་འདི་ལ་སྐྱོན་ཆགས་ཀྱི་ཡོད་རེད་གཅིག། གཉིས་ནས་ལི་ཧྲང་ཧྥུའུ་ལ་སྐྱོན་ཆགས་དུས་རྒྱལ་སྲུང་ལྷན་ཁང་གི་ཨ་ནི་ལས་ཀ་བྱེད་ཕྱོགས་ལ་ཡང་སྐྱོན་རྒྱག་གི་ཡོད་རེད། ད་གསུམ་པ་དེ་ཉེ་ཆར་དེ་ཡང་དེ་ཡོད་རེད། སྔོན་མ་ཞི་ཅིན་ཕིང་གིས་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གི་ཨུ་ཡོན་ཟེར་དུས་འཐུས་མི་ནང་ལ་བསྐོ་བཞག་བྱས་པའི་མི་བཞི་ཅིག་ཡོད་རེད། མི་བཞི་དེའི་ནང་ནས་གཉིས་ཅིག་ད་ཟིན་ཚར་རེད་ཟེར་ཁ་སང་གནས་ཚུལ་ཐོན་གྱི་ཡོད་རེད། ད་ལྟ་ར་འཕྲོད་པ་ཡོད་མ་རེད་དེ། དེ་གས་ལ་བལྟས་ཡོང་དུས་ད་གང་ལྟར་མེ་ཤུགས་འཕུར་མདེལ་གྱི་དམག་དཔུང་ལ་སྐྱོན་ཆ་རྒྱག་ཡ། རྒྱལ་སྲུང་ལྷན་ཁང་ལ་སྐྱོན་ཆ་རྒྱག་ཡ། དེ་ནས་གཅིག་དེ་ག་རེ་རེད་ཟེར་ན་ཨ་ནི་རྒྱབ་སྣོན་གྱི་སྡེ་ཚན་ཟེར་གྱི་རེད། ཧའོ་ཆིང་པུའུ་ཟེར་གྱི། འོ་དེ་ལ་སྐྱོན་བརྒྱབ་ཡོང་དུས་ད་དཔེར་ན་དེ་འདྲའི་གནས་ཚུལ་སུ་འདྲ་ཅིག་ཨ་མི་རི་ཀའི་ནང་ལ་བྱུང་བ་ཡིན་ན་མི་ཚང་མ་ཧང་སང་གི་རེད་བ། ད་ཡིན་ནའི་རྒྱ་ནག་ནང་ལོགས་ལ་ཡོང་གི་ཡོད་རེད། དེ་ལས་གནས་ཚུལ་སྦས་སྐུང་བྱས་ཙང་རྒྱ་ནག་ནང་ལོགས་ཀྱི་མི་མང་པོ་ཞེ་པོ་ཅིག་གིས་ད་ལྟ་ང་ཚོ་ཕྱི་ལོགས་ཀྱི་མཐོང་བ་ར་བ་ཅིག་གི་གནས་ཚུལ་གསལ་པོ་དེ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་ནག་གཞུང་གི་ནང་ལོགས་ལ་ཡང་དཀའ་ངལ་ཆེན་པོ་ཡོད་པ་དེ་ད་ཚོད་དཔག་ཐིག་ཐུབ་པ་རེད་ཅེས་ཡོད་རེད། ལགས་སོ་ལགས་སོ། ཨ་ནི་ཀུན་དགའ་ལགས། ང་ཚོ་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ནང་ཁུལ་གྱི་རྙོག་འཛིང་དང་འཁྲུག་ཆ་དེའི་སྐོར་ནས་བཀའ་སློབ་ལྷུག་པོ་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན།